རྣམ་པ་ཚོ་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་VOA ཨ་རིའི་རླུང་འཕྲིན་ཁང་གི་ལས་ཁུངས་ནས་རེས་གཟའ་ཟླ་བའི་ཀུན་གླེང་གི་ལེ་ཚན་འདི་གོ་སྒྲིག་ཞུ་གི་ཡོད། ང་ལེ་ཚན་གཙོ་སྐྱོང་བ་ཨོ་རྒྱན་བསྟན་འཛིན་ཡིན། ད་རེས་ཀྱི་ལེ་ཚན་འདིའི་ནང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་ཡུ་རོབ་རྒྱལ་ཁབ་ཁག་ཅིག་གི་ནང་ལ་ཡ་རྒྱ་ནག་གཞུང་གིས་རྒྱལ་མཚམས་བརྒལ་བའི་གཉའ་གནོན་གཏོང་ཕྱོགས་དང་འབྲེལ་བའི་སྐོར་ལ་ཡ་ཨ་ནི་ཞུ་གཏུག་དང་གོ་རྟོགས་ཀྱི་ལས་འགུལ་ཅིག་འདུག་སྤེལ་གནང་ཡོད་རེད། འདི་དང་འབྲེལ་བའི་སྐོར་ལ་ཡ་ཨ་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་བསྟན་འཛིན་ཟླ་བ་ལགས་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། ཨ་ནི་བསྟན་འཛིན་ཟླ་བ་ལགས་དུས་ཚོད་བཏོན་གནང་བྱས་ང་ཚོའི་ལེ་ཚན་འདིའི་ནང་ཕེབས་པ་ངས་ཐོག་མ་དེ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ངས་ཐོག་མར་བཀའ་འདྲི་ཞུ་ཡ་དེ་འདི་ད་ད་ལྟ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ལོ་འདི་གི་འགོ་སྟོད་འདི་བ་ཅིག་ལ་ཡ་ཨ་ནི་རྣམ་པ་ཚོས་སྙན་ཐོ་ཅིག་བཏོན་གནང་ཡོད་རེད། ད་ལྟ་འདི་རྒྱ་ནག་གཞུང་གིས་ད་རྒྱལ་མཚམས་བརྒལ་བའི་གཉའ་གནོན་གཏོང་ཕྱོགས་དང་འདི་དང་འབྲེལ་བའི་སྙན་ཐོ་བཏང་ནས་བཏོན་གནང་ཤག་འདི་དང་འབྲེལ་ནས་ད་ད་རེས་ཡང་ཡུ་རོབ་ཀྱི་རྒྱལ་ཁབ་ཁག་ཅིག་ནང་ལ་ཡ་ད་རྒྱ་ནག་གཞུང་གིས་ད་རྒྱལ་མཚམས་བརྒལ་བའི་གཉའ་གནོན་གཏོང་ཕྱོགས་དང་འབྲེལ་བའི་སྐོར་ལ་ཡ་ད་ཅིག་གོ་རྟོགས་དང་ཨ་ནི་ཞུ་གཏུག་གི་ལས་འགུལ་འདུག་སྤེལ་ག་ཕེབས་གནང་ཤག་དེ་སོང་ཙང་ཐོག་མ་དེ་ལ་ཡ་ད་ཅིག་རྒྱལ་མཚམས་བརྒལ་བའི་གཉའ་གནོན་ལབ་ན་ད་འདི་གོ་དོན་འདྲ་བོ་ཅིག་ག་འདྲས་ལེན་དགོས་ཀྱི་རེད། རྒྱལ་མཚམས་བརྒལ་ནས་གཉའ་གནོན་ཟེར་ཐ་སྙད་ཅིག་ཡོད་ར། ཐ་སྙད་འདི་ཁོ་རང་ད་ཉེ་བའི་ཆར་ལ་ད་འདི་ཚིག་འདི་གསར་པ་འདྲ་བོ་ཆགས་བསྡད་ཡོད་རེད། འཛམ་བུ་གླིང་ཡོངས་ནང་ལོགས་ལ། དེ་འདྲ་ཡིན་དུས་ད་ལྟའི་ཆ་ལ་ཁྲིམས་ཐོག་ནས་འདི་ག་ལ་ག་ལབ་དགོས་རེད། ནང་དོན་ལ་ནི་འགྲེལ་བཤད་ཅིག་ཏག་ཏག་ཅིག་ད་ལྟ་ཡོད་མ་རེད། དེ་འདྲ་ཡིན་དུས་ཨ་ནི་ད་ལྟ་རྒྱལ་མཚམས་ནས་བརྒལ་ནས་གཉའ་གནོན་དེ་འདྲའི་སྒང་ལ་དོ་སྣང་བྱེད་བསྡད་མཁན་གྱི་ད་རྒྱལ་ཁབ་ཁག་ཡིན་ནའི་རེད། གཞུང་ཁག་ཡིན་ནའི་རེད་ར། ཨ་ནི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་གི་ཚོགས་པ་མང་པོ་ཅིག་གིས་འདི་ལ་དོ་སྣང་བྱེད་མཁན་མང་པོ་ཅིག་གིས་ད་ལྟའི་ཆ་ལ་འདི་རྒྱལ་མཚམས་བརྒལ་ནས་གཉའ་གནོན་འདི་ལ་འགྲེལ་བཤད་རྒྱག་སྟངས་འདི་མ་འདྲ་མ་འདྲ་ཆགས་བསྡད་ཀྱི་འདུག་དེ་ཡིན་པས་ནི་ད་ལྟ་ང་ཚོའི་གི་ད་ལྟ་ཚོགས་པའི་གི་ངོས་ནས་ད་ཉེ་ཆར་ད་ལོའི་ལོ་འགོ་ལ་ཨ་ནི་སྙན་ཐོ་ཅིག་འདུག་བཏོན་ཡོད་རེད། རྒྱ་ནག་གི་རྒྱལ་མཚམས་བརྒལ་ནས་གཉའ་གནོན་འདི་ག་ལ་ར། དམིགས་བསལ་གྱི་བོད་པའི་སྤྱི་ཚོགས་དང་འབྲེལ་བ་ཡོད་པའི། དེའི་སྒང་ལ་ང་ཚོའི་སྙན་ཐོ་འདི་བཏོན་དུས་ཙམ་པ་ང་ཚོའི་གི་ད་རྒྱལ་མཚམས་བརྒལ་ནས་གཉའ་གནོན་གྱི་འགྲེལ་བཤད་རྒྱག་སྟངས་ཀྱི་ད་ང་ཚོའི་གཞི་བཞག་ས་ཅིག་ཡོད་ར། འདི་ད་ལྟ་ང་ཚོའི་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་གི་རྟོག་ཞིབ་ཚོགས་པ་Freedom House ཁོ་རང་ཚོའི་གི་ད་ད་ལྟ་རྒྱལ་མཚམས་བརྒལ་ནས་གཉའ་གནོན་སྒང་ལ་ལས་ཀ་ཤུགས་ཆེ་ཤོས་བྱེད་མཁན་ཁོ་རང་ཚོ་ཅིག་ཆགས་ཀྱི་ཡོད་རེད། ཁོ་རང་ཚོའི་གི་འགྲེལ་བཤད་རྒྱག་སྟངས་དེ་ང་རང་ཚོའི་བོད་པའི་སྤྱི་ཚོགས་དང་གནད་དོན་འདི་ག་ཏག་ཏག་འགྲོ་ཅིག་བསྡད་ཀྱི་འདུག་ད་དེ་འདྲ་ཡིན་དུས་ཁོ་རང་ཚོའི་གི་འགྲེལ་བཤད་རྒྱག་ཡ་དེ་ག་འདྲས་རྒྱག་གི་འདུག་ཟེར་ན། རྒྱལ་མཚམས་བརྒལ་ནས་གཉའ་གནོན་ཟེར་ཡ་དེ་རྒྱལ་ཁབ་ཅིག་གིས་སོ་སོ་གི་ད་རྒྱལ་མཚམས་ས་མཚམས་ནས་བརྒལ་བྱས་ཨ་ནི་ཕྱི་ལོགས་ལ་ཡོད་བསྡད་པའི་གི་མི་སྣ་ཁོ་རང་ཚོ་ལ་ཡ་ད་ཅིག་སོ་སོའི་གི་རྒྱལ་ཁབ་ལ་ཨ་ནི་སྐྱོན་བརྗོད་བྱེད་མཁན་གྱི་ད་མི་སྣ་དེ་འདྲ་ཡོད་རེད་བ། དེ་འདྲའི་ལ་ཁོ་ཚོས་ཉེན་ཁ་ཅིག་བརྩིས་བྱས་ཨ་ནི་ཅིག་ཁ་བཀག་ཡ་དང་ཐབས་ཇུས་ངན་པ་དེ་འདྲ་འཁྱེར་བྱས་ད་ནུས་པ་བཅག་ཡ་དེ་འདྲའི་གི་རྒྱལ་མཚམས་བརྒལ་བྱས་ཁོ་ཚོས་ཀྱི་དྲག་གནོན་བྱས་དེ་ལ་ཨ་ནི་ཅིག་རྒྱལ་མཚམས་བརྒལ་ནས་གཉའ་གནོན་བྱེད་ཅིག་འགྲེལ་བཤད་ཅིག་འདུག་རྒྱག་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ད་ལྟ་རྒྱལ་མཚམས་བརྒལ་ནས་གཉའ་གནོན་འདི་བྱུང་སྟངས་འདི་མ་འདྲ། ཐབས་ཇུས་འདི་མ་འདྲ་མ་འདྲ་མ་འདྲ་བྱེད་ཀྱི་ཡོད་རེད། ལྷག་པར་དུ་ད་ལྟ་རྒྱལ་མཚམས་བརྒལ་ནས་གཉའ་གནོན་དངོས་སུ་ལག་བསྟར་བྱེད་མཁན་མང་ཆེ་ཤོས་ད་ལྟའི་ཆ་ལ་ད་འཛམ་བུ་གླིང་ནང་ལོགས་རྒྱལ་ཁབ་193ནང་ལོགས་ནས་དམིགས་བསལ་གྱི་ད་ལྟ་སྲིད་དབང་གཅིག་གིས་ཟིན་བཞག་རྒྱུ་གི་གཞུང་ཡོད་ར། ཁྱོན་བསྡོམས་ད་གཞུང་མང་པོ་ཅིག་ལ་འདིའི་ནང་ལ་ད་ལྟའི་ཆ་ལ་ད་རྒྱལ་མཚམས་བརྒལ་ནས་གཉའ་གནོན་ལག་བསྟར་བྱེད་བསྡད་མཁན་དངོས་སུ་རྒྱ་ད་རྒྱལ་ཁབ་38ཀྱིས་འདུག་སེ་ལག་བསྟར་ཤུགས་ཆེན་པོ་བྱེད་ཀྱི་འདུག་དེ་ཡིན་ན་འདིའི་ནང་ལོགས་ནས་རྒྱ་ནག་འདྲ་ཆ་བཞག་ན་ཤུགས་ཆེ་ཤོས་ཅིག་ཆགས་ཀྱི་འདུག་ཤུགས་ཆེན་པོ་ཞིག་ཆགས་ཀྱི་འདུག་ཐབས་ཇུས་ངན་པ་ཞིག་དེ་འདྲ་འཁྱེར་སླེབས་ཀྱི་འདུག་ར། ཨ་ནི་རྒྱལ་མཚམས་བརྒལ་ནས་གཉའ་གནོན་འདི་ནང་ལོགས་ལ་ད་ཐབས་ཇུས་མ་འདྲ་མ་འདྲ་འདི་ཅིག་ཁ་ཤས་ཅིག་ངས་ད་གོ་རྟོགས་ཀྱི་རང་ཆེད་དུ་ཅིག་ཞུས་བཞག་ན་བསམ་སོང་ར། འདི་ནང་ལོགས་དང་པོ་འདི་ཅིག་ད་ལྟ་ཐབས་ཇུས་གཅིག་ད་ལྟ་གཞུང་དེ་འདྲས་ཀྱིས་ཨ་ནི་ཅིག་མི་ཕྱི་ལོགས་ལ་ཡོད་དུས་མི་སྣ་ཁོ་རང་ཚོ་ལ་ཨ་ནི་ཅིག་སྲིན་འབུ་བཟོ་ཡ་གི་ཐབས་ཇུས་དེ་འདྲས་འཁྱེར་སླེབས། སྲིན་འབུ་འདི་ད་དངོས་སུ་མི་མི་བཏང་བྱས་སྟངས་འཛིན་བྱེད་ཡ་དང་ཨ་ནི་ཅིག་མི་མི་རྒྱབ་ལ་བཏང་བྱས་སོ་ལྟ་བྱེད་ཡ་ཡོད་ར། དེ་འདྲས་གཅིག་པུ་མ་ཡིན་པ་ཨ་དྲ་ཐོག་གི་བརྒྱུད་བྱས་ཡང་དེང་སང་ད་སྤྱི་ཚོགས་དྲ་ལམ་དང་དྲ་ཐོག་གི་དུས་ཚོད་ཤུགས་ཆེན་པོ་ཞིག་ཡིན་དུས་ཙམ་པ་ལ་སོ་སོའི་སྒེར་གྱི་ལག་ཐོགས་ཁ་པར་ཡིན་ནའི་རེད། ཀམ་པུ་ཊར་ཡིན་ནའི་དེ་འདྲའི་བརྒྱུད་བྱས་ཨ་ནི་དྲ་འབུ་དང་དེ་འདྲ་བཏང་བྱས་ཨ་ནི་ཅིག་ཀམ་པུ་ཊར་འདི་ད་སོ་སོ་པར་སོ་ནལ་སྒེར་གྱི་གནས་ཚུལ་དེ་ཚོ་མེད་པ་བཟོ་ཡ་བྱེད་ར། ཨ་ནི་མི་འདི་ག་པར་ག་པར་འགྲོ་གི་འདུག་དེ་ཚོ་ཚང་མ་སྟངས་འཛིན་བྱེད་ཡ་གི་ཐབས་ཇུས་དེ་འདྲ་ཅིག་བྱས། ཨ་ནི་གཉིས་པ་དེ་ལ་ཨ་ནི་ཅིག་མི་དངོས་སུ་རང་ད་ཅིག་གཟུགས་པོ་ལ་གནོད་འཚེ་བྱས། Physical assaults ཞིག་ར། དེ་འདྲས་བྱས་ཀྱི་ཡང་ཐབས་ཇུས་དེ་འདྲས་བེད་སྤྱོད་བཏང་གི་འདུག་ད་ག་ནང་བཞིན་གྱི་ཡང་ཅིག་མི་ཁ་ཤས་ད་དངོས་སུ་རྐུ་མ་རྒྱག་ད་མི་ཁོ་ར་འཁྱེར་འགྲོ་ཡ་བརླག་འགྲོ་ཡ་དེ་འདྲས། འདི་ཀིཌ་ནེ་པིང་ཞུ་གི་ར། དེ་འདྲས་ཀྱི་ཐབས་ཇུས་དེ་འདྲས་ཅིག་ཁ་ཤས་བེད་སྤྱོད་བཏང་བསྡད་ཀྱི་འདུག་འདི་ནང་ཨ་ནི་གཞན་པ་ཅིག་ད་ལྟ་ཡང་ད་ད་ལྟ་གི་རྒྱལ་མཚམས་བརྒལ་ནས་གཉའ་གནོན་བྱེད་ས་དེ་མང་ཆེ་ཅིག་བཙན་བྱོལ་ནང་ལ་ཡོད་བསྡད་མཁན་མི་སྣ་ཅིག་དེ་འདྲས་ཡིན་དུས་ཙམ་པ་ལ་ཡ་མི་སྣ་ཁོ་རང་ཚོ་ལ་ད་ཅིག་འཇིགས་སྐུལ་བྱེད་ཡ་དང་ཅིག་ཁ་བཀག་ཡ་དང་སྲིན་འབུ་བཟོ་ཡ་གི་ཆེད་དུ་ལ་ཁོ་རང་ཚོ་གི་ཡོད་བསྡད་པའི་ད་ཕ་གི་རྒྱལ་ཁབ་ནང་ལོགས་ཡོད་བསྡད་པའི་ནང་མི་དང་སྤུན་མཆེད་བེད་སྤྱོད་བཏང་བྱས་ཨ་ནི་ཕྱི་ལོགས་ལ་ནུས་པ་བཅག་ཡ་བཟོ་ཡ། ཨ་ནི་ཨིན་ཇི་ནང་ཞུས་ན་coercion by proxy དེ་འདྲས་ཀྱི་ཐབས་ཇུས་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་བེད་སྤྱོད་བཏང་བསྡད་འདུག་ཨ་ནི་དེ་ནས་ད་དེང་སང་ཨ་ནི་ཅིག་སྤྱི་ཚོགས་དྲ་ལམ་བརྒྱུད་བྱས་ཡང་ཅིག་གནས་ཚུལ་རྫུན་མ་དེ་འདྲས་སྤེལ་བྱས། ཅིག་disinformation དེ་འདྲ་ཤུགས་ཆེན་པོ་ཞེ་པོ་ཅིག་འཁྱེར་སླེབས་བྱས། ད་གང་ལྟར་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་མི་སྣ་གནད་འགག་ཡོད་བསྡད་པ་དང་མི་སྣ་དངོས་གནས་ཀྱི་ནུས་པ་ཡོད་བསྡད་མཁན་དེ་འདྲ་ཡིན་པ་ཡིན་ན། ཁོ་རང་ཚོས་ཀྱི་ནུས་པ་བཅག་ཡ་ཆེད་དུ་ལ་ཡ་ཨ་ནི་ཅིག་གནས་ཚུལ་རྫུན་མ་བཀྲམ་ཡ་དེ་འདྲ་དང་དེ་འདྲས་ཀྱི་ཐབས་ཇུས་མང་པོ་ཅིག་ད་ལྟ་ཨ་ནི་རྒྱ་ནག་གི་རྒྱལ་མཚམས་བརྒལ་ནས་གཉའ་གནོན་གྱི་ཐབས་ཇུས་དེ་འདྲ་ནང་ཚུད་བསྡད་ཀྱི་འདུག་ལགས། ད་ལྟ་རྒྱ་ནག་གཞུང་གིས་རྒྱལ་མཚམས་བརྒལ་བའི་གི་ད་གཉའ་གནོན་ཟེར་ལབ་དུས་ཙང་འདི་ང་ཚོ་ད་ཅིག་བོད་པ་གཅིག་པོ་གི་ཐོག་ལ་ཡ་བོད་པའི་མི་རིགས་གཅིག་པོ་ཚོའི་ཐོག་ལ་རེད་པས། ཡང་རྒྱལ་ཁབ་གཞན་དག་ནང་ལ་ཡ་རྒྱ་ནག་གཞུང་གིས་འདི་འདྲའི་རྒྱལ་མཚམས་བརྒལ་བའི་གི་གནས་ཚུལ་འདི་འདྲའི་མི་རིགས་གཞན་པ་ཐོག་ལ་ཡོང་གི་ཡོད་རེད། ག་འདྲ་རེད་དེ། ཡོད་རེད། ཏན་ཏན་རེད། ད་ལྟ་རྒྱ་ནག་གི་རྒྱལ་མཚམས་བརྒལ་ནས་གཉའ་གནོན་བྱེད་ས་གི་ད་ཊར་གེཊ་ཞུ་ནས་ར། དམིགས་འཛིན་ས་འདི་ཁོ་ཚོའི་གི་གཙོ་བོ་འདི་ད་ལྟ་ང་ཚོ་བོད་པ་བྱས། ད་ག་ནང་བཞིན་གྱི་ད་ལྟ་ཤར་ཏུར་ཀི་སི་ཐན་གྱི་མི་སྣ་ཨུ་གུར་ཡོད་ར། ཁོ་རང་ཚོ་གི་མི་སྣ་བྱས། ད་ག་ནང་བཞིན་གྱི་ཐའེ་ཝན་ནིས་ཡོད་ར། ཁོ་རང་ཚོ་བྱས། ཨ་ནི་ཧོང་ཀོང་། ད་ཉེ་བའི་ཆར་ཧོང་ཀོང་མང་པོ་ཞེ་པོ་ཅིག་ཕྱི་ལོགས་ལུང་པ་མང་པོ་ཞིག་ལ་སྐྱབས་བཅོལ་སླེབས་བསྡད་ཡོད་ར། ཧོང་ཀོང་བྱས། ད་ག་ནང་བཞིན་གྱི་ཡང་ད་ལྟ་ལྷོ་སོག་ད་Southern Mongolians ཞུ་ར། ཁོ་རང་ཚོ་ལ་ཡང་རྒྱ་ནག་གི་རྒྱལ་མཚམས་བརྒལ་ནས་གཉའ་གནོན་གྱི་ཉེན་ཁ་དང་དཀའ་ངལ་འཕྲད་བསྡད་པ་མང་པོ་ཞེ་པོ་ཅིག་ཡོད་རེད། ད་ནས་མཐའ་མ་དེ་ལ་ད་ལྟ་འདི་རྒྱ་ནག་ཁོ་རང་ཚོ་རང་གི་རྒྱ་མི་རིགས་ད་ཕྱི་ལོགས་ལ་རང་དབང་ལུང་པ་ལ་ཡོད་བསྡད་པའི་རྒྱ་མི་རིགས་ཁོ་རང་ཚོ་ད་གཞུང་ལ་སྲིད་ཇུས་དང་དེ་འདྲའི་སྒང་ལ་དམངས་གཙོ་དེ་འདྲའི་སྒང་ལ་ཅིག་དོན་གཉེར་བ་ལ་ནི་རེད། དེ་འདྲའི་སྒང་ལ་ད་ལས་ཀ་བྱེད་མཁན་གྱི་མི་སྣ་ཡོད་ར། ཁོ་རང་ཚོ་མང་པོ་ཅིག་ལ་རྒྱ་ནག་གི་རྒྱལ་མཚམས་བརྒལ་ནས་གཉའ་གནོན་འདི་ད་ཁོང་ཚོའི་གི་གནོན་ཤུགས་སྤྲད་ས་དེ་མི་སྣ་དེ་ཚོ་འདྲ་བོ་ཆགས་བསྡད་ཡོད་རེད་ལགས། ལགས། བསྟན་འཛིན་ཟླ་བ་ལགས་དང་ད་ལྟ་ད་ཉེ་ཆར་ལས་བྱེད་ཅིག་བྱས་འདུག་རྣམ་པ་ཚོ་ཡུ་རོབ་རྒྱལ་ཁབ་ཁག་ནང་ལ་འདུག་ཕེབས་གནང་ཞིང་། དེ་སོང་ཙང་ད་ལྟའི་རྣམ་པ་ཚོ་ཕར་གོ་རྟོགས་སྤེལ་ག་ཕེབས་གནང་ཡ་གི་ཅིག་རྒྱལ་ཁབ་ག་ཚོད་ནང་ལ་ཡ་ཡུ་རོབ་རྒྱལ་ཁབ་ག་ཚོད་ནང་ལ་ཕེབས་ཡོད་རེད། སྐབས་དེ་དུས་ད་ཅིག་མི་སྣ་གལ་ཆེ་འདྲ་བོ་དེ་འདྲས་སུ་སུ་མཇལ་འཕྲད་གནང་ཡོད་རེད། ཡང་སྐབས་དེ་དུས་རྣམ་པ་ཚོས་ད་ཅིག་རྒྱ་ནག་གཞུང་གིས་རྒྱལ་མཚམས་བརྒལ་བའི་གཉའ་གནོན་བཏང་ཕྱོགས་དང་འབྲེལ་བའི་སྐོར་ལ་ཡང་ཞུ་གཏུག་དང་གོ་རྟོགས་དེ་འདྲས་ཡ་འདི་ཞུས་པའི་སྐབས་ལ་ཡང་ཁོང་ཚོས་ཀྱི་འདིའི་ཐོག་ལ་ཡང་ལྟ་སྟངས་དང་ངོས་འཛིན་འདྲ་བོ་དང་དོ་སྣང་ཆེ་ཆུང་འདྲ་བོ་ག་འདྲས་ཞིག་འདུག་ལགས། ད་ལྟ་ང་ཚོའི་གི་ས་གནས་ད་ལྟ་དམིགས་བསལ་ཁ་ཤས་ཤིག་ཡོད་ར། འདི་ང་ཚོའི་གི་ད་དངོས་སུ་འགྲོ་དགོས་ཡ་འདི་རྒྱུ་མཚན་གཙོ་བོ་གཅིག་ང་ཚོ་ག་རེ་བྱས་སོང་ན། ད་ལྟ་ང་ཚོའི་གི་ད་ལོ་ལོ་འགོ་ལ་སྙན་ཐོ་ཞིག་བཏོན་ཡོད་ར། ད་ལྟ་རྒྱ་ནག་གི་རྒྱལ་མཚམས་བརྒལ་ནས་གཉའ་གནོན་འདི་ག་ལ་དམིགས་བསལ་གྱི་བོད་པའི་སྤྱི་ཚོགས་ནང་དུ་ལ། འདི་ག་ལ་སྙན་ཐོ་འདི་བརྒྱུད་རིམ་འདི་ང་ཚོ་ལས་ཀ་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཡང་ང་རང་ཚོ་ལ་ག་རེ་དོ་སྣང་ཆེན་པོ་བྱུང་སོང་ལབ་ན། ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཨ་ནི་འདི་གནད་དོན་འདི་ག་ལ་གོ་རྟོགས་ཞེ་དྲག་མེད་བསྡད་པ་བྱས། འདི་ག་ལ་དངོས་གནས་ང་རང་ཚོ་སྤྱི་ཚོགས་ངོས་ནས་འདི་ག་ལ་དང་པོ་ཕྱི་ལོགས་ལ་ང་ཚོ་ཞུ་གཏུག་མ་བྱེད་གོང་ལ་དང་པོ་ང་རང་ཚོ་སྤྱི་ཚོགས་ངོས་ནས་གདོང་ལེན་བྱེད་ཕྱོགས་ག་རེ་ག་རེ་འདུག་འདི་ག་ལ་གོ་རྟོགས་སྤེལ་ཏེ་ང་ཚོས་ཀྱི་ད་དངོས་གནས་ཀྱི་གནད་འགག་ཞིག་མཐོང་སོང་། དེ་འདྲ་ཡིན་དུས་ང་ཚོས་ཀྱི་ད་ད་ལོའི་སྤྱི་ཟླ་10པ་ནས་འདུག་འགོ་ཚུགས་ཀྱི་ད་ལྟ་ཡུ་རོབ་ནང་ལོགས་ལ་ད་རྒྱལ་ཁབ་ཧ་ལམ་དྲུག་ནང་ལོགས་ང་རང་ཚོ་བཅར་ཡ་འདུག་གོ་སྐབས་བྱུང་སོང་ར། རྒྱལ་ཁབ་དྲུག་དེ་ང་རང་ཚོ་གདམ་དགོས་ཡ་དེ་གཙོ་བོ་དེ་ད་ད་ལྟ་ང་ཚོའི་བོད་པའི་སྤྱི་ཚོགས་རུ་ཆ་བཞག་ན་ད་རྡ་རམ་ས་ལ་དང་རྒྱ་གར་གཅིག་པུ་ནང་ལ་གནས་སྡོད་ཆགས་ཀྱི་ཡོད་མ་རེད། ཉེ་བའི་ཆར་ལ་ད་མང་པོ་ཞེ་པོ་ཕྱི་རྒྱལ་ཁབ་ལ་གནས་བསྡད་ཡོད་ར། ལྷག་པར་དུ་ཡུ་རོབ་ནང་ལོགས་ལ་འགྲོ་ཆ་བཞག་ན་ཧྥ་རན་སི་དང་སྦེལ་ཇི་ཡམ་དང་སུའི་ཙར་ལན་དེ་ཚོ་ནང་མང་པོ་ཞེ་པོ་ཞིག་ཁྱབ་བསྡད་ཡོད་ར། ས་དེ་རུ་ཁོ་རང་དེ་ཚོའི་ནང་ལོགས་སྤྱི་ཚོགས་དེ་ཚོ་ནང་ལོགས་ང་རང་ཚོའི་གི་ད་ཨ་ནི་ཅིག་གོ་རྟོགས་སྤེལ་རང་གི་ལས་འགུལ་ཆེད་དུ་ང་ཚོའི་གི་ད་ཉེ་ཆར་གྱི་ང་ཚོའི་གི་ཕ་གིར་འགྲོ་ཡ་དེ་ལ་ཨ་ནི་རྒྱལ་ཁབ་ཁྱོན་བསྡོམས་དྲུག་ལ་འདུག་ཅིག་འགྲོ་ཡ་བྱུང་སོང་། ད་འདི་ནང་ལོགས་ལ་གཅིག་ད་ལྟ་སུའི་ཙར་ལན་བྱས། ཨ་ནི་ཧྥ་རན་སི་བྱས་ར། དེ་ནས་སྦེལ་ཇི་ཡམ་བྱས། ཨ་ནི་འཇར་མ་ནི། ཨ་ནི་དབྱིན་ཡུལ། ལོན་ཌོན་བྱས། ཨ་ནི་དེ་ནས་ནེ་དར་ལེན་སི། ད་ས་གནས་དྲུག་དེ་རུ་ཆ་བཞག་ན་ང་ཚོ་བོད་པའི་སྤྱི་ཚོགས་མང་ཤོས་ཤིག་ཆགས་ཀྱི་ཡོད་རེད། ལྷག་པར་དུ་ང་རང་ཚོའི་སྔོན་མ་སྙན་ཐོ་གི་བརྒྱུད་རིམ་དེ་ལ་ལས་ཀ་བྱེད་པའི་སྐབས་སུ་ལ་མི་སྣ་ཕ་གིར་རང་གནས་སྡོད་བྱེད་མཁན་གྱི་མི་སྣ་ཁོ་རང་ཚོ་ཁ་ཤས་ལ་དེ་འདྲའི་སྒང་ལ་དངོས་གནས་དཀའ་ངལ་འཕྲད་བསྡད་པ་དེ་འདྲ་འདུག་དེའི་སྒང་ལ་ང་ཚོའི་གི་ས་གནས་ཁོ་རང་ཚོའི་མི་མང་སྒང་ལ་དེ་གོ་རྟོགས་སྤེལ་ཡ་དང་དེ་འདྲའི་གི་ང་ཚོའི་ལས་འགུལ་རང་ཕལ་ཆེར་ཟབ་སྦྱོང་ཉི་མ་གཅིག་གི་ཟབ་སྦྱོང་གཅིག་ཏུ་གོ་སྒྲིག་བྱས་ཡོད་རེད། ས་གནས་ཚང་མ་ནང་ལོགས་ལ་ར། ཨ་ནི་ཟབ་སྦྱོང་གཅིག་པུ་མ་ཡིན་པ་ད་ང་རང་ཚོའི་གི་ཕ་གིར་ཡོད་པའི་ཞོར་ལ་ཨ་ནི་ད་ལྟ་ད་ས་གནས་ཁོ་རང་ཚོའི་གི་གཞུང་། དམིགས་བསལ་གྱི་ད་ལྟ་ད་སུ་གཞུང་ས་གནས་ཁོ་རང་ཚོའི་གི་འདེམས་བཞག་པའི་ད་འཐུས་མི་ཡོད་ར། ཅིག་གྲོས་ཚོགས་འཐུས་མི། གྲོས་ཚོགས་འཐུས་མི་དང་ད་ག་ནང་བཞིན་གྱི་གྲོས་ཚོགས་གོང་མའི་གི་འཐུས་མི་ཡིན་ནི་རེད་ར། ཨ་ནི་གྲོས་ཚོགས་འོག་མའི་གི་འཐུས་མི། ཨ་ནི་ད་ག་ནང་བཞིན་གྱི་ཕྱི་སྲིད་བློན་ཆེན། དེ་འདྲའི་ལས་ཁུངས་མང་པོ་ཅིག་ནང་ལོགས་ལ་ང་རང་ཚོའི་གི་ད་ཕ་གིའི་ས་གནས་དངོས་གནས་མི་མང་ལ་དཀའ་ངལ་འཕྲད་བསྡད་པའི་གི་གནད་དོན་མང་པོ་ཅིག་ང་ཚོ་ཡར་ཞུ་ཡས་བྱུང་སོང་། ཨ་ནི་འདིའི་སྐབས་ལ་ད་ལྟའི་ཆ་ལ་ང་ཚོའི་གི་ཡུ་རོབ་ལ་དམིགས་བསལ་གྱི་དམིགས་དགོས་ཡ་དེ་རྒྱུ་མཚན་གཙོ་བོ་དེ་ད་ལྟའི་ཆ་ལ་རྒྱལ་མཚམས་བརྒལ་ནས་གཉའ་གནོན་སྒང་ལ་དོ་སྣང་བྱེད་མཁན་ད་འདི་གནད་དོན་འདི་གསར་པ་ཡིན་དུས། ཨ་ནི་ཅིག་རྒྱལ་ཁབ་མང་པོ་ཅིག་ད་ལྟ་འདི་སྒང་ལ་དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་དེ་འདྲ་བྱེད་མི་འདུག་བྱེད་ཀྱི་མི་འདུག་ཨ་རི་དང་ཨོ་སི་ཀྲེ་ལི་ཡ་དེ་འདྲ་ཁེ་ན་ཌ་མ་གཞི་རྒྱལ་ཁབ་མང་པོ་ཅིག་བྱེད་ཀྱི་ཡོད་མ་རེད། སོ་དེ་འདྲ་ཡོད་དུས་གནད་དོན་འདི་ཅིག་ཤུགས་ཆེ་རུ་ཆེ་རུ་ཞེ་པོ་འགྲོ་གི་ཡོད་དུས། སྤྱིར་བཏང་ད་རྒྱལ་མཚམས་བརྒལ་ནས་གཉའ་གནོན་འདི་དཀའ་ངལ་འདི་སྔོན་མ་ནས་འཕྲད་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་སྲིད་འཛིན་ཞི་ཅིན་ཕིང་སླེབས་པ་ནས་བྱས་རྗེས། ལྷག་པར་དུ་ཁོ་རང་གི་དུས་ཡུན་གཉིས་པ་འདི་མ་ཕྱི་ལོགས་ལ་དེ་གནས་སྡོད་ཡོད་ཀྱི་ད་མི་སྣ། བཙན་བྱོལ་ནང་ཡོད་དེ་མི་སྣ་མང་པོ་ཅིག་ལ་ཁོང་ཚོས་ཀྱི་ད་ཅིག་ཁ་བཀག་ཡ་དང་ནུས་པ་བཅག་ཡ་ཆེད་དུ་ལས་འགུལ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་བསྡད་ཡོད་ར། དེའི་སྐབས་ལ་དངོས་གནས་ང་ཚོས་ཀྱི་ད་ཅིག་ཞུ་དགོས་ས་ལ་དེ་འདྲ་མ་ཞུས་བྱས། ཨ་ནི་ཅིག་ཡ་མེད་བཏང་བྱས་བཞག་པ་ཡིན་ན། དངོས་གནས་ག་ལེ་ག་ལེ་འདི་དཀའ་ངལ་ཆེན་པོ་ཞེ་པོ་ཅིག་ང་རང་ཚོའི་བོད་པའི་གི་ད་འཐབ་རྩོད་ནང་ལོགས་ལ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་འཕྲད་ཀྱི་ཉེན་ཁ་ཞིག་མཐོང་བྱས་ང་ཚོས་ཀྱི་ཨ་ནི་ད་ལྟ་ད་ཟབ་སྦྱོང་གི་གོ་རྟོགས་སྤེལ་ཡ་དང་ཨ་ནི་ཡར་ཞུ་གཏུག་བྱེད་ཡ་གི་ལས་འགུལ་དེ་ཚོ་འདུག་གོ་སྒྲིག་བྱེད་བསྡད་པ་དེ་འདྲ་ཆགས་ཡོད་རེད། ད་ལྟ་གསུངས་པ་ནང་བཞིན་ད་ཅིག་གྲོས་ཚོགས་འཐུས་མི་དང་མི་སྣ་དེ་འདྲ་མཇལ་བའི་སྐབས་ལ་ཡ་ཁོང་ཚོས་ཀྱི་ད་ཅིག་རྒྱ་ནག་གཞུང་གིས་ད་ཅིག་རྒྱལ་མཚམས་བརྒལ་བའི་གནོན་གནོན་དེ་འདྲ་དེ་འདྲ་བྱེད་ཀྱི་ཡོད་ཙང་ཁོང་ཚོས་འདིའི་ཐོག་ལ་དོ་སྣང་འདྲ་བོ་དང་ཡ་ལན་འདྲ་བོ་ག་འདྲས་འདུག་ཛ་དྲག་ལོས་བརྩི་གི་འདུག་ཁོང་ཚོས་འདི། སྤྱིར་བཏང་གི་ང་ཚོས་ཀྱི་འདི་ཞུ་གཏུག་གི་བརྒྱུད་རིམ་ནང་ལོགས་ལ་མང་པོ་ཅིག་གིས་འདི་གནད་དོན་འདི་ཧ་གོ་གི་འདུག་དེ་འདྲས་ཅིག་ཆགས་ཀྱི་ཡོད་པ་ཧ་གོ་གི་འདུག་ཡིན་པ་ཡིན་ནའི་ཁོ་རང་ཚོ་ལ་ཧ་གོ་ཡ་འདི་ད་དེང་སང་རྒྱ་ནག་འདྲ་བོ་ཆ་བཞག་ཡོད་ན་ཁོ་རང་ཚོ་ལ་ཁ་གཏད་བཅག་མཁན་ད་ཁོ་ཚོས་ཀྱི་དམིགས་ས་འདི་དེང་སང་ང་ཚོས་ཀྱི་བོད་པ་དང་ཡུ་གུར་དང་རྒྱ་མི་རིགས་གཅིག་པུ་ཆགས་ཀྱི་ཡོད་མ་རེད། དེང་སང་རྒྱ་ནག་གི་ད་ཁོ་ཚོའི་གི་ཐབས་ཇུས་ངན་པ་འདི་འཛམ་བུ་གླིང་ཡོངས་ཀྱི་ད་ང་ཚོའི་གི་International Rules Based Order ལབ་ནི་རེད། དམངས་གཙོའི་གི་ལམ་ལུགས་སྐོར་ལ་ཁོ་ཚོས་འགྱུར་བ་བཏང་ཡ་དེ་ཁོ་རང་ཚོའི་གི་དབྱིངས་གཞི་བཟུང་གི་ལམ་ལུགས་འདི་འགྱུར་བ་བཏང་ཡ་གི་ཐབས་ཇུས་འཁྱེར་སླེབས་ཡོད་དུས་ད་གང་ལྟར་རྒྱ་ནག་གི་ཐོག་ལ་སུ་ཡིན་པ་ཡིན་ནའི་ཅིག་དོ་སྣང་བྱེད་མཁན་དང་ཅིག་དེ་འདྲའི་སྒང་ལ་སྐྱོན་བརྗོད་བྱེད་མཁན་མི་སྣ་ཚང་མ་དེང་སང་ཉེན་ཁ་ཆགས་བསྡད་ཡོད་ར། དེ་འདྲ་ཡིན་དུས་ཉེ་བའི་ཆར་ལ་ཅིག་ཡུ་རོབ་ཀྱི་གྲོས་ཚོགས་ནང་ལོགས་དེ་འདྲའི་དཀའ་ངལ་འཕྲད་ཡོད་རེད། མི་བཏང་བྱས་སོ་ལྟ་བཏང་བྱས་ཨ་ནི་ཅིག་ལས་ཀ་བྱེད་སྟངས་ག་འདྲ་བྱེད་ཀྱི་ཡོད་པ་དང་། ག་ལབ་དགོས་རེད། དུས་རྒྱུན་བོད་དོན་དང་ཅིག་རྒྱ་ནག་ག་དོ་སྣང་བྱེད་བསྡད་མཁན་གྱི་གྲོས་ཚོགས་འཐུས་མི་དེ་འདྲ་ཡོད་པ་ཡིན་ན་ཁོ་རང་ཚོའི་གི་ལག་ཐོགས་ཁ་པར་དང་དེ་འདྲ་ཡང་compromise བྱས་དང་དེ་འདྲ་attack བྱེད་ཡ་གི་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད། དེ་འདྲའི་ཁོ་ཚོ་མང་པོ་ཅིག་ཧ་གོ་གི་འདུག་སོ་དེ་འདྲ་ཡིན་དུས་ཡང་ང་ཚོ་བོད་པའི་གི་ཕ་གིའི་ས་གནས་རང་ལ་མི་སྣ་དངོས་གནས་དམིགས་བསལ་གྱི་ད་ལྟ་ད་བོད་པའི་སྤྱི་ཚོགས་ནང་ལོགས་ལས་ཀ་བྱེད་བསྡད་མཁན་གྱི་འཐབ་རྩོད་པ་ཡིན་དེ་འདྲ་ཡོད་རེད་བ། ཁོ་རང་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་དེ་ཚོ་དངོས་སུ་ད་རྒྱ་ནག་གཞུང་གི་འདྲ་ཉེན་རྟོག་ད་ལྟ་དེ་གཞུང་ཚབ་ཁག་བརྒྱུད་བྱས་ལག་ཐོགས་ཁ་པར་ལ་ཕོན་ཁ་པར་བཏང་ཡ་དང་ཅིག་འཇིགས་སྐུལ་བྱས་དེ་འདྲ་མང་པོ་ཅིག་ཁོ་ཚོ་མང་པོ་ཅིག་ཧ་གོ་གི་མི་འདུག་དེ་ཚོ་ཡང་ང་ཚོ་ཡང་དངོས་སུ་ཞུ་དུས་ད་ཏན་ཏན་ཁོ་ཚོའི་དཀའ་ངལ་དེ་གཏིང་ཟབ་པོ་ཅིག་ཡིན་པ་དང་དེ་འདྲའི་ཁོ་ཚོས་ཀྱི་ཡང་ཅིག་ཁོ་རང་ཚོ་ལས་ཁ་ཤས་ཅིག་གསར་པ་དེ་འདྲའི་ཧ་གོ་བ་འདྲ་ཆགས་ཀྱི་ཡོད་ཟེར། སོ་དེ་འདྲ་ཡིན་དུས་ཨ་ནི་ང་ཚོའི་གི་ད་གནད་དོན་གཙོ་བོ་འདི་ཁོ་རང་ཚོ་ལ་ཡང་ཞུས་བྱས་མ་འོངས་པ་ད་ཡུ་རོབ་རྒྱལ་ཁབ་ནང་ལོགས་མང་པོ་ཅིག་ནང་ད་འདི་གནད་དོན་འདི་ཛ་དྲག་ཅིག་བརྩིས་བྱས་ཨ་ནི་ཅིག་འདིའི་གི་ཐོག་ལ་ད་སྲིད་ཇུས་ཡིན་ནའི་རེད། ཁྲིམས་འཆར་དེ་འདྲ་ཅིག་གཏན་འབེབས་བྱེད་ཐུབ་པ་ཡིན་ན་ག་ལེ་ག་ལེ་དཀའ་ངལ་འཕྲད་བསྡད་པའི་མི་སྣ་ཁོ་རང་ཚོ་ལ་ཡང་ཅིག་ཞུ་གཏུག་བྱེད་དགོས་བསམ་ནས་ཅིག་ལམ་ཁ་ཡོད་བསྡད་པ་ཅིག་ཁོ་རང་ཚོ་ཏན་ཏན་གཟིགས་ཀྱི་རེད་བ། དེ་འདྲའི་ཅིག་གཞུང་གི་ངོས་ནས་ཅིག་དེ་འདྲའི་ག་དོ་སྣང་བྱེད་དགོས་དེ་ང་ཚོས་ཀྱི་ད་ཅིག་ཡར་ཞུ་བའི་གི་གོ་སྐབས་དེ་བརྒྱུད་ནས་བྱུང་སོང་ལགས། ད་ནང་བཞིན་ད་དཔེར་ན་ཨ་རི་རེད། ཨོ་སི་ཀྲི་ལི་ཡ་རེད། ད་ལྟ་སོང་ནང་བཞིན་ཡུ་རོབ་རྒྱལ་ཁབ་མང་པོ་ནང་ལ་ཡ་ད་རྒྱ་ནག་གཞུང་གིས་དཔེར་ན་སོ་ལྟའི་མི་སྣ་དེ་འདྲས་ད་ཅིག་གསང་བའི་མི་སྣ་དེ་འདྲས་ཆེད་འཛུགས་བྱས་བྱས་ནས་རྒྱལ་ཁབ་དེ་ཚོ་ནང་ལ་དཀའ་ངལ་འཕྲད་པའི་གནས་ཚུལ་མང་པོ་ཅིག་ཐོན་ཡོང་གི་རེད། འདི་ཚོ་ཡིན་པ་ཡིན་ནའི་ད་ཅིག་རྒྱལ་མཚམས་བརྒལ་བའི་གི་གཉའ་གནོན་གྲས་ལ་ཚུད་ཀྱི་ཡོད་རེད། ག་འདྲས་འདི་ག་འདྲས་རེད། རེད། ད་ལྟ་རྒྱ་ནག་གིས་རྒྱལ་མཚམས་བརྒལ་ནས་གཉའ་གནོན་ཟེར་དེ་ཁོ་ཚོའི་ཐབས་ཇུས་གོང་ལ་ཞུས་ནས་འདྲ་མིན་སྣ་ཚོགས་བརྒྱུད་ནས་འཁྱེར་སླེབས་ཡོད་ར། ད་ལྟ་སོ་ལྟ་བཏང་ཡ་དེ་ཁོ་ཚོའི་གི་ཐབས་ཇུས་གཅིག་ཆགས་ཡོད་རེད། འདི་ནང་ལོགས་ནས་ད་ག་ལབ་དགོས་རེད། ཐབས་ཇུས་འདི་ཚང་མ་སི་པེག་ཊམ་འདྲ་ཆགས་འདུག་དེ་ནང་སི་པེག་ཊམ་འདི་ནང་ལོགས་ཐབས་ཇུས་འདྲ་མ་འདྲ་འདྲ་མ་འདྲ་སླེབས་ཡོད་ར། འདི་ནང་ལོགས་གཅིག་སོ་ལྟ་བཏང་ཡ་ཡིན་པ་ཡིན་ནའི་རེད། གཅིག་རྒྱ་ནག་གཞུང་ལ་གཅིག་སྐྱོན་བརྗོད་བྱེད་ཡ་གི་ཨ་ནི་གཅིག་ཞི་བའི་ངོས་ནས་སྐད་འབོད་དེ་འདྲའི་གོ་སྒྲིག་བྱེད་པ་ཡིན་ན་དེའི་སྐབས་སུ་ལ་ཡང་སྐད་འབོད་བྱེད་མཁན་ཁོ་རང་ཚོ་ལ་ཁོ་ཚོས་ཀྱི་ག་ལབ་དགོས་རེད། རྒྱ་ནག་གཞུང་ཚབ་ཁོ་རང་ཚོ་རང་གི་མི་སྣ་དེ་འདྲ་བཏང་བྱས་སྐད་འབོད་བྱེད་མ་བཅུག་ཡ་དང་སྐད་འབོད་བྱེད་མཁན་ཁོ་རང་ཚོ་ལ་ཡ་ཅིག་རྡུང་ཡ་དང་ཨ་ནི་ས་གནས་གཞུང་ཁོ་རང་ཚོ་གི་ཉེན་རྟོག་པ་མཉམ་པོ་ཁོ་རང་ཚོ་མཉམ་འདུས་བྱས་བྱས་སྐད་འབོད་བྱེད་ས་གི་ས་ཆ་དེ་ཚོ་ཁོ་ཚོས་ཀྱི་དམ་དྲག་བྱེད་ཡ་དང་དེ་འདྲས་ཀྱི་དཀའ་ངལ་ཅིག་འཕྲད་བསྡད་ཡོད་ར། སོ་དེ་འདྲས་ཡིན་དུས་འདི་རྒྱལ་མཚམས་བརྒལ་ནས་གཉའ་གནོན་འདི་ན་ཆགས་ཀྱི་ཡོད་རེད། ཨ་ནི་འདིའི་ནང་ལོགས་ལ་གཅིག་ད་ལྟ་ཡང་ཉེ་བའི་ཆར་ལ་ད་ལྟ་རྒྱལ་སྤྱིའི་གི་ད་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ལབ་ནས་ད་ལྟ་Safeguard Defenders ཁོ་རང་ཚོས་ཀྱི་སྙན་ཐོ་ཅིག་ནང་ག་རེ་དུས་ཅིག་བཏོན་ཡ་ལ་ཨ་ནི་ད་ལྟ་ཉེ་བའི་ཆར་ལ་ད་རྒྱལ་ཁབ་ཧ་ལམ་འཛམ་བུ་གླིང་ནང་ལ་རྒྱལ་ཁབ་56ནང་ལོགས་ལ་ར་ཨ་ནི་illegal police stations ཞུ་གི་འདུག་བ། དེ་འདྲའི་རྒྱ་ནག་གཞུང་གི་ཉེན་རྟོག་ཁང་རང་དེ་འདྲའི་100ལྷག་དེ་འདྲ་བཙུགས་ཡ་གི་ཁོ་ཚོས་ཀྱི་མང་པོ་ཞེ་པོ་ཅིག་བཙུགས་ཡ་གི་སྙན་ཐོ་དེ་འདྲ་བཏོན་ཡོད་རེད། འདི་དངོས་གནས་དཀའ་ངལ་ཞིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་རྒྱ་ནག་གཞུང་གི་ལབ་ཡ་ལ་ཉེན་རྟོག་ཁང་དེ་ཚོ་ཁོ་ཚོས་ཀྱི་ག་རེ་ལབ་ཀྱི་ཡོད་རེད་ཟེར་ན་ཨ་ནི་ཅིག་ང་རང་ཚོའི་གི་ས་གནས་ཕ་གིར་ཡོད་བསྡད་པའི་གི་རྒྱ་མི་རིགས་ཁོ་རང་ཚོའི་གི་passport་དང་driving license་དེ་ཚོ་ཁོ་ཚོས་ཀྱི་ད་renew་བྱས་ཆེད་དུ་ཕ་གིར་བཙུགས་བཞག་པ་ཡིན། ཡིན་པ་ཡིན་ནའི་དངོས་སུ་ཁོ་རང་ཚོའི་གི་ལས་ཀ་བྱས་ཏེ་རྒྱབ་ནས་ད་ཁོ་ཚོའི་གི་སྤྱི་ཚོགས་ནང་ལོགས་ལ་རྒྱ་མི་དང་འབྲེལ་བའི་གནད་དོན་ག་རེ་ག་རེ་ཆགས་ཀྱི་འདུག་ར། ཨ་ནི་ག་ལབ་དགོས་རེད་ད། མི་སྣ་སུ་སུ་ལ་སྟངས་འཛིན་བྱེད་དགོས་འདུག་སུས་སུ་སྒེར་གྱི་གནས་ཚུལ་ཡར་འགྲོ་ཡ་ད་ལྟ་ཐབས་རྒྱབ་ནས་ཁོ་ཚོས་ལས་ཀ་མང་པོ་ཅིག་དེ་འདྲའི་police station་གྱི་ཕྱི་ལོགས་ངོ་བོ་དེ་འདྲའི་བརྒྱུད་ཅིག་ལས་ཀ་མང་པོ་ཞིག་ཐབས་ཇུས་བྱེད་ལི་འཁྱེར་སླེབས་ཀྱི་འདུག་དེ་ཡང་ཏན་ཏན་ཅིག་ག་ལབ་དགོས་རེད་ད་ཅིག་ཉེན་ཁ་ཅིག་རེད། ཡིན་པ་ཡིན་ན་ད་དེ་ཡང་ཁྲིམས་འགལ་གྱི་police station་དེ་འདྲ་ཡིན་དུས་ཙམ་པ་ལ་རྒྱལ་ཁབ་མང་པོ་ཅིག་གིས་དེ་ག་ལ་ཨ་ནི་ཅིག་དོ་སྣང་དེ་དེང་སང་ཆ་ལ་ཤུགས་ཆེ་བྱེད་ཀྱི་འདུག་ལགས། ད་ལྟ་རྒྱ་ནག་གཞུང་གིས་ད་རྒྱལ་མཚམས་བརྒལ་བའི་གཉའ་གནོན་བཏང་སྟངས་དང་འབྲེལ་བའི་སྐོར་ལ་ཡ་ད་ལྟ་ད་རྣམ་པ་ཚོའི་སྙན་ཐོའི་ནང་ལ་འདུག་ཡང་ང་ཚོའི་གི་འདི་བ་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་ད་གོ་ཡ་དང་ཐོས་ཡ་ཡོད་པ་འདི་འདྲའི་གནས་སྟངས་ཆགས་ཡོད་རེད། རྣམ་པ་ཚོ་ཉམས་ཞིབ་གནང་མཁན་ཅིག་བརྒྱུད་བྱས་ནས་འདི་འདྲའི་གི་རྒྱལ་མཚམས་བརྒལ་བའི་གཉའ་གནོན་འདི་གིས་ང་ཚོ་བོད་པའི་གི་སྤྱི་ཚོགས་ལ་ཡ་ཅིག་ དཀའ་ངལ་དང་ཡང་མི་སྒེར་ལ་ཡང་དཀའ་ངལ་དང་འདི་འདྲའི་ཆེ་ལོས་འདྲ་བོ་ཅིག་ག་འདྲ་ཡོད་མེད་ངོས་འཛིན་གནང་གི། འདི་དཀའ་ངལ་དེ་ཏན་ཏན་ཆེན་པོ་ཞིག་རེད་ཤག་གང་ཡིན་ཟེར་ན་ད་ལྟ་རྒྱ་ནག་གི་རྒྱལ་མཚམས་བརྒལ་ནས་གཉའ་གནོན་བྱེད་ཡས་འདི་སྤྱིར་བཏང་གོང་ལ་ཞུ་བ་ནང་བཞིན་གསར་པ་དེ་འདྲ་གང་ཡང་མ་རེད། དམིགས་བསལ་གྱི་ད་ལྟ་ཡུ་གུར་དང་ཧོང་ཀོང་དང་ཁོང་ཚོ་བསྡུར་བ་ཡིན་ན་ང་ཚོའི་བོད་པའི་སྤྱི་ཚོགས་འདི་རྙིང་ཤོས་འདྲ་ཆགས་ཀྱི་ཡོད་རེད། ང་རང་ཚོ་བཙན་བྱོལ་སླེབས་བྱས་ད་ལོ་50་60་དེ་འདྲ་ལྷག་འགྲོ་གི་ཡོད་ར། རྒྱ་ནག་གི་རྒྱལ་མཚམས་བརྒལ་ནས་གཉའ་གནོན་བྱས་ཏེ་སྔ་མ་ནས་ཡོད་བསྡད་པ་ཅིག་ཏན་ཏན་རེད་ཤག་ང་རང་ཚོའི་སྙན་ཐོ་བརྒྱུད་རིམ་ནང་མཐོང་སོང་། ད་ཡིན་པས་ནི་དོ་སྣང་བྱེད་དགོས་པ་ཅིག་ག་རེ་འདུག་ཟེར་ན། རྒྱ་ནག་གི་རྒྱལ་མཚམས་བརྒལ་ནས་གཉའ་གནོན་བྱེད་སྟངས་དེ་དྲག་གནོན་དེ་ཤུགས་ཆེ་རུ་ཞེ་པོ་ཅིག་འགྲོ་བསྡད་པ་དང་མགོ་རྙོག་རུ་ཞེ་པོ་ཅིག་འགྲོ་བསྡད་པ་དེ་གསལ་པོ་རེད་ཤག་སྔོན་མ་ཡིན་པ་ཡིན་ན་རྒྱ་ནག་གིས་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་རྒྱལ་མཚམས་བརྒལ་ནས་གཉའ་གནོན་བྱེད་ས་གི་ད་དམིགས་ས་གཙོ་བོ་དེ་ད་ང་ཚོ་སྒྲིག་འཛུགས་ཡིན་པ་ཡིན་ནའི་རེད་ར། གཞུང་འབྲེལ་མ་ཡིན་པ་ཁག་གི་ལས་ཀ་བྱེད་སྟངས་ག་འདྲ་ཡིན་པ་ཡིན་ནའི་རེད། རྒྱལ་བ་རིན་པོ་ཆེ་ག་པར་ག་པར་ཕེབས་ཀྱི་འདུག་དེ་ཚོ་ཚང་མ་དོ་སྣང་བྱས་ཏེ་ཁོ་ཚོའི་གི་ཊར་གེཊ་འདི་ཆགས་ཡོད་རེད། ད་དེང་སང་རྒྱ་ནག་གཞུང་གི་དམིགས་ས་འདི་ང་རང་ཚོ་བོད་པ་སྤྱི་ཚོགས་ཚང་མ་རུ་ཆགས་བསྡད་འདུག་ལྷག་པར་དུ་འདིའི་ནང་ལོགས་ལ་ད་ཆབ་སྲིད་ཀྱི་ལས་འགུལ་འདི་ནང་ལ་མཉམ་ཞུགས་བྱེད་བསྡད་མཁན་གྱི་མི་སྣ་ཡིན་པ་ཡིན་ནའི་རེད་ར། སྒྲིག་འཛུགས་དང་གཞུང་འབྲེལ་མ་ཡིན་པ་ཁག་ནང་ལས་ཀ་བྱེད་བསྡད་མཁན་གྱི་མི་སྣ་བྱས། ཨ་ནི་དུས་རྒྱུན་ནས་ད་ཅིག་སོ་སོའི་གི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་ང་ཚོ་ཞི་བའི་ངང་ནས་གསུམ་བཅུ་དུས་དྲན་དང་དེ་འདྲའི་སྐད་འབོད་དང་དེ་འདྲའི་གོ་སྒྲིག་བྱེད་མཁན་གྱི་མི་སྣ་ཡོད་ར། ཁོ་རང་ཚོ་ལ་དངོས་གནས་ཀྱི་དམིགས་བྱས་ད་ཨ་ནི་ཁོ་ཚོའི་གི་རྒྱལ་མཚམས་བརྒལ་ནས་གཉའ་གནོན་འདི་བྱེད་བསྡད་པ་འདི་ཏན་ཏན་གསལ་པོ་ཅིག་རེད་ཤག་ཨ་ནི་ལྷག་པར་དུ་ད་སོ་སོའི་གི་བཙན་བྱོལ་ནང་ལ་ཡོད་བསྡད་པའི་མི་སྣ་ཁ་ཤས་ཁོ་རང་ཚོའི་གི་ནང་མི་བོད་ལ་ཕ་མ་སྤུན་མཆེད་ཡོད་བསྡད་པ་ཡིན་ན། ཁོ་རང་ཚོ་ལ་དངོས་གནས་ཉེན་ཁ་ཤུགས་ཆེན་པོ་ཞེ་པོ་ཅིག་ད་ལྟ་རྒྱ་ནག་གི་རྒྱལ་མཚམས་བརྒལ་ནས་ཐབས་ཇུས་དེ་འདྲའི་བརྒྱུད་ཅིག་འཁྱེར་སླེབས་ཀྱི་འདུག་ར། ད་འདི་ན་ངས་དཔེ་མཚོན་ཁ་ཤས་ཅིག་ཞུ་བ་ཡིན་ན། དམིགས་བསལ་གྱི་ད་ལྟ་ད་གལ་སྲིད་མི་སྣ་ཁ་ཤས་ཅིག་སོ་སོ་ཕ་མ་སྤུན་མཆེད་བོད་ལ་ཡོད་བསྡད་པ་བྱས། ཨ་ནི་གཞུང་དང་གཞུང་འབྲེལ་མ་ཡིན་པ་ཁག་ལས་ཀ་བྱེད་བསྡད་ཀྱི་ཡོད་པ་ཡིན་ན། ཨ་ནི་ཕ་མ་སྤུན་མཆེད་དེ་འདྲའི་བེད་སྤྱོད་ཁོ་རང་ཚོ་གི་ཅིག་དངོས་སུ་འཇིགས་སྐུལ་བྱེད་ཀྱི་ར། ཨ་ནི་ཕྱི་ལོགས་ལ་ལས་ཀ་དེ་འདྲ་བྱེད་འདོད་འདུག་བ། ལས་ཀ་དེ་འདྲ་བྱེད་ལས་ཀ་ནས་མ་ཐོན་དགོས་ཡོད་དེ་འདྲའི་གི་ཉེན་བརྡ་དེ་འདྲ་བཏང་ཡ་ད། ཨ་ནི་ས་གནས་ཁ་ཤས་ལ་ཡང་ད་ལྟ་སུའི་ཙར་ལན་དང་ཧྥ་རན་སི་དུ་བ་འདྲ་ཆ་བཞག་ན་མི་སྣ་ཁ་ཤས་ལ་ཕ་མ་སྤུན་མཆེད་ཕ་གི་རང་ནས་དངོས་སུ་འདྲ་བི་ཌི་ཡོ་ཁོལ་ཝི་ཆེཊ་བརྒྱུད་ཅིག་བི་ཌི་ཡོ་ཁོལ་སླེབས། ཨ་ནི་ཕོན་འདུག་སེ་ཡ་བཀྱག་ཡོང་དུས་ཙམ་པ་ལ་ཨ་ནི་ཅིག་ཕ་མ་སྤུན་མཆེད་ར་ཉེན་རྟོག་ཁང་ས་གནས་ཉེན་རྟོག་ཁང་ནང་ཡོད་བསྡད་པ་བྱས། པུ་ལིས་མཉམ་དུ་ལངས་བསྡད་པ་བྱས། ཨ་ནི་ཁོ་རང་ཕྱི་ལོགས་ལ་ཡོད་བསྡད་མི་སྣ་ཁོ་རང་ཚོ་ལ་ད་ཐད་ཀར་ཕ་ཁ་ཐུག་ཁོ་རང་ཨ་ནི་ཅིག་ཝར་ནིང་ད་ཉེན་བརྡ་དེ་འདྲ་སྤྲད་ཤག་ར། ཁྱོད་རང་ཕྱི་ལོགས་ལ་འདྲ་མ་འདྲ་བྱེད་མ་ཡོང་བ། ད་འདྲ་མ་འདྲ་ཟེར་དུས་ད་སྐད་འབོད་དང་དེ་འདྲ་ནང་མཉམ་ཞུགས་བྱེད་མི་དགོས་དེ་འདྲ་ཞུ་གི་ཡོད་ར། དེ་འདྲ་བྱེད་མི་དགོས་གང་ཡིན་ཟེར་ན་ཁྱོད་རང་ཕྱི་ལོགས་དེ་འདྲ་བྱེད་པ་ཡིན་ན་ཨ་ནི་ཁྱོད་རང་གི་ནང་མི་སྤུན་མཆེད་བསྡད་ཡོད་རེད་ད་ཟེར་ར། ཁོ་རང་ཚོའི་གི་བདེ་འཇགས་དེ་ཁྱོད་རང་ལག་པར་ཡོད་རེད། དེ་འདྲའི་གི་བརྒྱུད་བྱས་ད་འདིའི་དཀའ་ངལ་དེ་ཆེན་པོ་ཞེ་པོ་ཅིག་རེད་ཤག་ས་གནས་མང་པོ་ཞིག་ལ་འདི་འདྲ་དཀའ་ངལ་ཐད་ཀར་ཕ་ནས་ཁ་པར་སླེབས་བྱས་ཉེན་ཁ་སྤྲད་ཡ་དེ་འདྲ་འདི་བྱས། ན་ནིང་ལོ་འདྲ་ཆ་བཞག་ན་སྲིད་འཛིན་ཞི་ཅིན་ཕིང་ཨ་རི་ད་ལྟ་སན་ཧྥ་རན་སིས་ཀོ་ལ་འདུག་སེ་ཕ་གིའི་ཨེ་པེག་ཚོགས་འདུ་ལ་བཅར་དུས་སླེབས་རེད་བ། དེ་དུས་ད་ལྟ་ང་ཚོའི་བོད་པའི་གི་སློབ་ཕྲུག་རང་དབང་ཚོགས་པ་གི་ལས་བྱེད་ཁ་ཤས་དང་ཧོང་ཀོང་གི་མི་སྣ་ཁ་ཤས་ཀྱིས་ཁོ་རང་ཚོ་གི་ཕའི་ཞི་བའི་ངང་ནས་ངོ་རྒོལ་བྱེད་དུས་ཨ་ནི་རྒྱ་མི་གཞུང་ཚབ་རང་ཁོ་རང་ཚོ་གི་མི་སྣ་དེ་འདྲ་བཏང་བྱས་ཁོ་ཚོ་ལ་དངོས་སུ་རྡུང་ཡ་དང་ཅིག་ཉེན་ཁ་ལ་སྲོག་ལ་ཉེན་ཁ་སྤྲད་ཡ་གི་གནས་སྟངས་མང་པོ་ཞིག་ཆགས་ཡོད་ར། ད་དེ་ཚོ་གང་ལྟར་ཐབས་ཇུས་དེ་ཚོ་མང་པོ་ཞིག་ཅིག་ད་དེ་ཚབས་ཆེ་རུ་ཆེ་རུ་དེ་འདྲ་འགྲོ་གི་ཡོད་དུས་འདི་ག་ལ་ཏན་ཏན་ང་ཚོས་ཅིག་ཏན་ཏན་དོ་སྣང་བྱེད་དགོས་ཡ་ད་དེའི་ནང་འདི་ག་ལ་གོ་རྟོགས་སྤེལ་དགོས་ཡ་དེ་ཏན་ཏན་ཅིག་ཛ་དྲག་ཅིག་རེད་ཤག་མཐའ་མ་དེ་ངས་ད་མཐའ་མ་བཀའ་འདྲི་ཞུ་ཡ་དེ་འདི་འདྲའི་གི་ད་ལྟ་ད་རྒྱལ་མཚམས་བརྒལ་བའི་གི་རྒྱ་ནག་གཞུང་གི་ད་གཉའ་གནོན་བྱེད་ཡ་འདིའི་སྒང་ལ་ཡང་ད་གདོང་ལེན་དང་འདི་མེད་པ་བཟོ་ཡ་ད་འདི་འདྲའི་གི་ཐབས་ལམ་ག་རེ་ཡོད་རེད་དགོངས་འདུག་རྣམ་པ་ཚོ་ད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་དང་པོ་ཆ་བཞག་ཡོད་ན་ར། དེང་གི་གོང་ལ་ཞུ་བ་ནང་བཞིན་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་གནད་དོན་འདི་ག་ལ་གོ་རྟོགས་འདི་ཧ་ཅང་དམའ་བོ་རེད་ཤག་སྤྱིར་བཏང་གི་དཀའ་ངལ་འདི་འཕྲད་ཀྱི་ཡོད་མ་རེད་ཟེར་ན་མ་རེད། མང་ཆེ་ཤོས་དཀའ་ངལ་འདི་ཤུགས་ཆེན་པོ་འཕྲད་ཀྱི་ཡོད་རེད། ཡིན་པ་ཡིན་ན་དཀའ་ངལ་ཆེ་ཤོས་ད་ལྟ་ག་པ་ལ་ཐུག་ཤག་ཟེར་ན་མང་པོ་ཅིག་གིས་འདི་རྒྱལ་མཚམས་བརྒལ་ནས་གཉའ་གནོན་རེད་ཞེས་ཅིག་ངོས་འཛིན་ཐུབ་ཀྱི་མི་འདུག་ཁོ་རང་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་ར། ད་ང་ཚོ་ཟབ་སྦྱོང་སྤྲད་འདི་གི་དམིགས་ཡུལ་གཙོ་བོ་དེ་ད་ལྟ་ཐབས་ཇུས་འདི་འདྲའི་བརྒྱུད་ཅིག་ཁོ་རང་ཚོ་འགྲེལ་བཤད་རྒྱག་བྱས་འདི་རྒྱལ་མཚམས་བརྒལ་ནས་གཉའ་གནོན་རེད་ཞེས་བྱས་ཁོ་རང་ཚོ་ལ་འདི་ག་ལ་གོ་རྟོགས་སྤེལ་འདི་ང་ཚོ་གོམ་པ་དང་པོ་འདྲ་ཆགས་ཀྱི་འདུག་དེ་འདྲའི་གོམ་པ་སྤེལ་བྱས་ག་ལེ་ག་ལེ་སོ་སོའི་གི་ས་གནས་ད་རྒྱ་གར་ཡིན་པ་ཡིན་ནའི་རེད་ར། ཧྥ་རན་སི་ཡིན་པ་ཡིན་ནའི་སུའུ་ཙེར་ལན་ག་པར་ཡིན་པ་ཡིན་ནའི་སོ་སོའི་གི་གཞུང་ལ་ཡ་ཞུ་གཏུག་བྱས་བྱས་ཞུ་གཏུག་བྱེད་དུས་ཙམ་པ་ལ་ཡ་ཨ་ནི་ཅིག་དམིགས་བསལ་གྱི་ད་ལྟ་དཀའ་ངལ་འཕྲད་བསྡད་པའི་མི་སྣ་ཁོ་རང་ཚོ་ལ་ཡ་གཞུང་ཁོ་རང་ཚོ་ལ་ཨ་ནི་ཅིག་རི་པོར་ཊིང་མེ་ཀ་ནི་ཛམ་ཞུ་གི་རེད་བ། ཅིག་གལ་སྲིད་དཀའ་ངལ་འཕྲད་པ་ཡིན་ན་འབྲེལ་མཐུད་ཨང་གྲངས་དེ་འདྲ་ཡོད་པ་ཡིན་ན་ཁོ་རང་ཚོ་དངོས་གནས་གཞུང་ལ་ཡ་ཞུ་ས་འགྲོ་བཞིན་ཡོད་ར། གང་ཡིན་ཟེར་ད་ལྟའི་ཆ་ལ་མང་པོ་ཅིག་གིས་ཡ་ཅིག་ཞུ་དགོས་བསམ་ན་གཞུང་ངོས་ནས་མང་པོ་ཅིག་གིས་ས་གནས་ཉེན་རྟོག་ཁང་ལ་ཞུ་བ་རྒྱུ་དེ་འདྲ་ལབ་ཀྱི་ཡོད་ཟེར། དེ་འདྲ་ལབ་དུས་ས་གནས་ཉེན་རྟོག་ཁང་ལབ་དུས་ཙམ་པ་ས་གནས་ཉེན་རྟོག་ཁང་མང་ཆེ་འདི་ག་ལ་གོ་རྟོགས་ཁོ་རང་མེད་དུས་ཨ་ནི་མང་པོ་ཅིག་གིས་ཡིད་ཆེས་མ་སླེབས་བྱས་ར་ཨ་ནི་ཡ་མ་ཞུ་ཡ་ད་དེ་འདྲ་ཆགས་ཀྱི་ཡོད་ཟེར། དེ་འདྲ་ཡོད་དུས་ཡང་ཅིག་ས་གནས་ཁོ་རང་ཚོ་རང་ནང་ལ་གཞུང་ངོས་ནས་ཧོཊ་ལའིན་ནམ་བར་དེ་འདྲ་གི་བཟོ་ཐུབ་པ་ཡིན་ན། ཨ་ནི་དངོས་གནས་དཀའ་ངལ་འཕྲད་མཁན་མི་སྣ་ཁོ་རང་ཚོ་ལ་དེ་འདྲའི་ཅིག་ཐུགས་ཕན་གསོ་ཡ་དེ་འདྲ་ཡོད་རེད་བསམ་གྱི་འདུག་དེ་ནས་གསུམ་པ་དེ་ལ་ཅིག་རྒྱལ་ཁབ་རང་དབང་རྒྱལ་ཁབ་དམིགས་བསལ་གྱི་དམངས་གཙོའི་རྒྱལ་ཁབ་ཁོ་རང་ཚོའི་གི་སོ་སོའི་གི་རྒྱལ་ཁབ་ནང་ལོགས་ལ་རྒྱལ་མཚམས་བརྒལ་ནས་གཉའ་གནོན་འདི་ར་ཅིག་གནད་དོན་འདི་ཛ་དྲག་ཅིག་བརྩིས་བྱས་འདིའི་ཐོག་ལ་ཁྲིམས་འཆར་དང་སྲིད་ཇུས་དེ་འདྲའི་གང་མང་མང་ཅིག་གཏན་འབེབས་བྱེད་ཡ་དང་དམིགས་བསལ་གྱི་ཁོ་རང་ཚོའི་གི་གྲོས་ཚོགས་ནང་ལོགས་ལ་ཅིག་ དཀའ་ངལ་འཕྲད་བསྡད་པའི་མི་སྣ་ད་ད་ལྟ་བོད་པ་ཡིན་པ་ནས་ཡུ་གུར་ཁོ་རང་ཚོ་སྐད་བཏང་བྱས་འདི་ག་ལ་ཨ་ནི་ཧི་ཡ་རིང་སི་དེ་འདྲ་ཚོགས་ཐུབ་པ་ཡིན་ན་ཏན་ཏན་འདི་ག་ལ་གཞུང་གི་ལས་བྱེད་ནང་ལོགས་འདི་ག་ལ་གོ་རྟོགས་སྤེལ་ཡ་གི་ཐབས་ལམ་ཅིག་ཡོད་རེད་བསམ་གྱི་འདུག་ད་ལྟ་ང་ཚོ་འཛམ་བུ་གླིང་ནང་ལོགས་ལ་ད་ད་ལྟ་གཞུང་མང་པོ་ཅིག་གིས་ད་ལྟ་རྒྱལ་མཚམས་བརྒལ་ནས་གཉའ་གནོན་འདི་ག་ལ་དམིགས་བསལ་གྱི་ཁྲིམས་འཆར་དང་དེ་འདྲས་ཡོད་མ་རེད་བ། ད་ཡིན་པ་ཡིན་ན་ཨ་རི་དང་ཨོ་སི་ཀྲོ་ལི་ཡ་འདྲ་བོ་ཆ་བཞག་ན་འདི་ག་ལ་དངོས་གནས་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ད་ཨ་རི་གི་འདྲ་བོ་ཡིན་པ་ཡིན་ན་ད་Transnational Repression Policy Act དེ་འདྲ་ཡོད་རེད། ད་ག་ནང་བཞིན་ཨོ་སི་ཀྲོ་ལི་ཡ་ནང་ལ་ཡོད་རེད། ཨོ་སི་ཀྲོ་ལི་ཡ་འདྲ་བོ་ཆ་བཞག་ན་ད་ས་གནས་ས་ཆ་གནད་འགག་ཅིག་རེད་བ། ང་རང་ཚོ་བོད་པའི་སྤྱི་ཚོགས་མང་པོ་ཞེ་པོ་ཅིག་ལྷག་པར་དུ་ཆབ་སྲིད་བཙོན་ཟུར་མང་པོ་ཞེ་པོ་ཅིག་ད་ལྟ་ཕ་གིར་གནས་ཀྱི་ཡོད་དུས་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་དུས་འདི་ང་ཚོའི་གནད་འགག་ཅིག་མཐོང་བྱས་ང་ཚོའི་ཁོ་རང་ཚོ་གི་ད་ལྟ་འདི་ཕེག་ཊི་ཤིཊ་འདི་བོད་ཡིག་ནང་ལ་བསྒྱུར་བྱས་ར། ཨ་ནི་ང་ཚོ་ཕ་གིར་ད་ང་ཚོའི་གི་ཉམས་ཞིབ་འགན་འཛིན་ཚུལ་ཁྲིམས་ལགས་ཕ་གིར་ཡོད་ར། སྐབས་དེ་དུས་མོ་རང་དང་ད་ལྟ་Australia Tibet Council ཁོ་རང་ཚོ་གི་ལས་བྱེད་ཁ་ཤས་ཤིག་ད་ལྟ་ཕྱི་སྲིད་ལྷན་ཁང་ནང་ལ་ཚོགས་འདུ་ཚོགས་ཡ་བྱུང་ཡོད་རེད། སྤྱི་ཟླ་9་པ་ནང་ཡིན་ས་ཡོད། ཨ་ནི་ད་ལྟ་ཕེག་ཊི་ཤིཊ་འདི་ང་ཚོ་བོད་ཡིག་ནང་བསྒྱུར་བྱས་ད་ད་ལྟའི་ཆ་ལ་ཕ་གིར་ཨོ་སི་ཀྲོ་ལི་ཡ་གི་ཕེ་ཌེ་རལ་པོ་ལིས་གི་ཝེབ་སའིཊ་ལ་ལྟ་བ་ཡིན་ན་འབྲེལ་མཐུད་ཨང་གྲངས་དང་འགྲེལ་བཤད་འདི་ཚང་མ་ང་ཚོ་བོད་ཡིག་ནང་ལ་ད་ལྟའི་ཆ་ལ་འདི་བཟོས་བཞག་ཡོད་ལགས། ལགས། ཨ་ནི་བསྟན་འཛིན་ཟླ་བ་ལགས་ང་དུས་ཚོད་རྐྱེན་པས་ལས་རིམ་འདི་མཚམས་ཞུ་ཡ་ཡིན། ཨ་ནི་ད་རིང་ང་ཚོའི་ལེ་ཚན་ནང་ཕེབས་བྱས་ཨ་ནི་ད་རྒྱ་ནག་གཞུང་གིས་རྒྱལ་མཚམས་བརྒལ་བའི་གི་གཉའ་གནོན་ག་འདྲས་གཏོང་གི་ཡོད་མེད་ད་ང་ཚོ་འདིའི་སྐོར་ལ་ཡ་ཞིབ་ཕྲ་ངོ་སྤྲོད་གནང་བ་དེ་ལ་ངས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། རྣམ་པ་ཚོ་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ།